སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་བོད་ཟླ་3པའི་ཚེས་པ་11ནས་18བར་དང་། ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་12ནས་18བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་བོད་ཚེས་17ཆད་དང་ཚེས་ཆ་བཟང་བ་གཉིས་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་3པའི་ཚེས་པ་14དང་ཕྱི་ཚེས་15རེས་གཟའ་ཉི་མ་འབྱུང་འཕྲོད་མེ་རླུང་འཕྲད་པས་སྟོབས་ལྡན་འབྱོར། སྟོབས་ལྡན་འབྱོར་བའི་བཀྲ་ཤིས་ཆེ་ཞེས་གསལ་བ་ལྟར། ཉིན་འདིར་རིམ་གྲོ་ལྷ་གསོལ་ཆོས་སྤྱོད་དང་ཞི་རྒྱས་དབང་གི་ལས་རྣམས་བཟང་བ་ཡོད། ཁྱད་པར་རླུང་དར་བཙུགས་པ་དང་སྨན་སྦྱོར་བྱས་པ། རབ་ཏུ་བྱུང་བ། ཕོ་བྲང་བཞེངས་པ་དང་མཁར་ལས་རིགས། ཚོང་ལས་བཟང་འཛུགས། རྒྱལ་པོ་བསྐོའམ་དཔོན་པོ་བསྐོ་བཞག་བྱས་པ། རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། འོན་ཀྱང་བོད་ཚེས་14ནི་དམག་གི་གནམ་སྒོ་ཡིན་པས། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་ཀ་རིགས་འགོ་འཛུགས་མི་རུང་བའི་འཛེམ་པ་གནང་དགོས། བོད་ཚེས་18ཕྱི་ཚེས་18རེས་གཟའ་ལྷག་པ་འབྱུང་འཕྲོད་ས་ཆུ་འཕྲད་པས་ཚེས་ཆ་བཟང་། ཉིན་འདིར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་དབང་བསྐུར་བ་དང་བསྟན་བཅོས་རྩོམ་པ། དར་ལྕོག་བཙུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་སྟེང་བཞེངས་པ། འགྲུལ་བཞུད་བྱས་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་བྱི་བ་དང་ཕག་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ། ཉིན་འདིར་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་ན་བཟང་བ་ཡོད། དེ་བཞིན་ཚེས་ཁོངས་ནང་བསྲེག་རྫས་ཤར་ཐུབ་པས་ནད་པར་མེ་བཙའ་དང་གཤག་བཅོས་བྱེད་རྒྱུ་སོགས་འཛེམ་དགོས། གལ་ཏེ་བྱ་དགོས་ཁེལ་ཚེ་དེ་ཡི་ཟློག་ཐབས་སུ་མར་དཀར་པོའི་གསུར་བཏང་ཞིང་རེས་གཟའི་ཁམས་དང་མཐུན་པའི་དར་སྔོན་པོ་འཕྱར་བས་ཉེས་པ་ཞི་བར་བཤད། ཐུགས་སྣང་དགོས་པ་ཞིག་ལ་བོད་ཟླ་3པའི་ཚེས་པ་15ནི་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་མཆོད་རྟེན་དུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོས་དུས་འཁོར་ཐོག་མར་གསུངས་པའི་ཉི་མ་ཁྱད་པར་ཅན་ཞིག་དང་། ཚེས་ཁོངས་ནང་གསོ་སྦྱོང་ཡང་འཁེལ་འདུག་པས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་བརྩོན་པར་བྱ། བདུན་ཕྲག་འདི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་རྒྱུ་རིགས་ལ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14ལ་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཁེལ་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ཆུ་ཚགས་ཀྱི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།